དེ་རིང་གི་དུས་བབ་བརྙན་འཕྲིན་ལེ་ཚན་ནང་ལ་ཨ་ནི་བདལ་གཏོང་བོད་ཁྱིམ་སློབ་གྲྭ་གི་ཕ་ཚབ་དང་ལས་བྱེད་ལས་ཡུན་རིང་ཤོས་ཁག་ཅིག་ལ་ཨ་ནི་བཅར་འདྲི་ཞུས་རེད། གཟིགས་རོགས། དང་པོ་དགེ་ལགས་ཨ་ནི་ཁྱོད་རང་གི་མི་ཚེའི་ངོ་སྤྲོད་ཐུང་ཐུང་ཅིག་གནང་རོགས་བྱེད་ད། ཁྱོད་རང་གི་མི་ཚེའི་ ངའི་མིང་ལ་བློ་བཟང་རྒན་བསྟན་འཛིན་ཟེར། བློ་བཟང་བསྟན་འཛིན། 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 རེད་རེད་རེད། བསྟན་འཛིན་ཟེར་ཡོད་རེད། ད་ང་ཕ་ཡུལ་གཞིས་ཀ་རྩེ་རེད། གཞིས་ཀ་རྩེ་ནས་ཚུར་ད་བོད་ལ་ཡ་ད་རྒྱ་མིས་ཟིན་འགྲོ་བྱས་ནས་བོད་ཡོང་རེད་བ། རེད་རེད་རེད། བཀའ་བློན་སྦུག་ལ་འབྱོར། བཀའ་བློན་སྦུག་ནས་མ་སུ་རི་ལ་བྱས། མ་སུ་རི་ནས་ཨ་ནི་ང་འདིར་སླེབས་པ་ད། དགེ་ལགས་ད་ལྟ་གི་དགེ་ལགས་གསུང་གོ་ནོ་སྐུ་མདུན་ཕར་ཕྱོགས་མ་སུ་རི་ནས་ཕར་རྡ་རམ་ས་ལ་ཕེབས་སྟངས་ཅིག་ཡོད་རེད་བ། ད་རྡ་རམ་ས་ལ་མ་སུ་རི་ནས་མ་སུ་རི་ནས་དེ་ནས་བཞུགས་སྒར་འདི་ད་ཐོག་མ་མ་སུ་རི་བཞུགས་ཡོད་རེད་བ། རེད་རེད་རེད། ད་བཞུགས་སྒར་ཅིག་དགོས་ཀྱི་བྱས་ནས་ད་བཞུགས་སྒར་འདི་འཚོལ་ག་བཏང་ནས་དེ་ག་པར་ཚུགས་ན་ཡག་ཏོ། ཨ་ནི་རྡ་རམ་ས་ལ་བཞུགས་ཡག་གཏན་འཁེལ་བ་རེད། ཨ་ནི་སྤྱི་ཟླ་5་པའི་ཏ་རིག་1་ལ་ད་མ་སུ་རི་ནས་དེར་ཕེབས་པ་རེད། ཕེབས་ནས་དེའི་སྐབས་ལ་ང་གཞུང་ཞབས་བྱམས་པ་དབང་འདུས་ཟེར་མཁན་ཅིག་དེའི་ཞབས་ཕྱི་རེད་ང་། ཨ་ནི་བྱམས་པ་དབང་འདུས་སིམ་ལ་ལ་ཡང་མི་མང་མང་པོ་སླེབས་ཡོད་རེད། དེའི་འགོ་འཛིན་ལ་བཏང་ན་ང་དེ་སྦྱིན་བདག་མེད་པ་བསྡད་ཡོད་རེད། དེ་སྤྱི་ཐབ་ཀྱི་ནང་ལ་ང་མ་བྱན་བྱས་བསྡད་ཡོད་རེད། སྤྱི་ཐབ་ནང་ལ་ང་མ་བྱན་བྱས་བསྡད་ཡོད་རེད། ཁ་ལག་བཟོ་མཁན་མ་བྱན་བྱས་བསྡད་ཡོད་རེད། ཨོ་དེའི་སྐབས་ལ་ཨ་ནི་ད་སྐུ་མདུན་རྡ་རམ་ས་ལ་ཕེབས་ནས་བདུན་ཕྲག་གཅིག་ཕྱིན་མ་ཕྱིན་ལ། མི་ས་མ་རི་ཟེར་ས་ད་བོད་པ་ཚང་མ་མི་ས་མ་རི་ནས་ཡོང་གི་ཡོད་རེད་དེ་དུས། མི་ས་མ་རི་ནས་མི་མང་མང་པོ་ཅིག་ལ་དྭགས་ལམ་བཟོ་ལ་འགྲོ་མཁན་ཁང་པ་ཅིག་ཇམ་མུའི་ནང་སླེབས་བསྡད་ཡོད་རེད། ཇམ་མུའི་ནང་སླེབས་དེ་གས་དེ་ཇམ་མུའི་ནང་ལ་ཡང་ལམ་ཁ་བཟོས་ཚར་འགྲོ་གི་ཡོད་རེད། ཇམ་མུ་ཟེར་མཁན་ཚ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡོད་དུས་ཙམ་པ་དེ་ནས་མི་མང་པོ་ན་ད་ང་ཚོ་བོད་ནས་ཡོང་འཕྲོད་བསྟེན་ཤེས་ཀྱི་མ་རེད་པ། ད་མི་མང་པོ་ཅིག་ན་བ་རེད་ད། ཚ་བས། སྤུ་གུ་མང་པོ་ཅིག་ཤི་བ་རེད་ད། མི་རྒན་པ་ཡང་མང་པོ་ཤི་བ་རེད། ཨ་ནི་དེ་ནས་སྐུ་མདུན་དེ་ཕེབས་ནས་སྤྱི་ཟླ་5་པའི་ཏ་རིག་1་ལ་ཕེབས་པ་རེད་པ། ཕེབས་ནས་བདུན་ཕྲག་གཅིག་ཙམ་འགྲོ་བའི་སྐབས་ལ་ཕ་གིའི་ལམ་བཟོའི་འགོ་འཛིན་སྐུ་ངོ་རྒྱ་རོ་ན་སོ་ཟེར་མཁན་ཅིག་ཡོད་རེད། ཁོང་ཚོ་ཇམ་མུ་ནས་དེ་སྐུ་མདུན་སྙན་སེང་ཞུ་ག་བཅར་རེད། ད་ཕ་གིའི་མི་མང་དེ་ཚོ་ཞེ་པོ་ཅིག་ན་གི་འདུག་ཟེར། སྤུ་གུ་མང་པོ་ཤི་སོང་། མི་རྒན་པ་ཡང་མང་པོ་ཤི་སོང་། ད་དུང་ནད་པ་ཞེ་པོ་ཅིག་ཡོད། ད་ག་རེ་བྱས་དགའ་གི་ཡིན་འགྲོ་ཟེར་ནས་ཞུས་པ་རེད། ཨ་ནི་ཁོང་ཐུབ་བསྟན་ཉིན་བྱེད་གསུང་མཁན་ཅིག་ཡོད་རེད། ཐུབ་བསྟན་ཉིན་བྱེད་ཟེར་མཁན་དེ་སྐུ་མདུན་གྱིས་ལམ་སང་བཀའ་གནང་བྱས་ཕ་གི་ཇམ་མུ་ལ་རྒྱུགས་ཤོག་ཟེར། མི་མང་ཚོ་ལ་ལམ་སང་ཨ་ལས་ནད་པ་དེ་ཨེམ་ཆི་དེ་འདྲའི་ཐབས་ཤེས་བྱེད། སྨན་པ་དེ་འདྲའི་ཐབས་ཤེས་བྱེད། སྨན་ཐབས་ཤེས་བྱེད། ཁོ་ཚོ་ནད་པ་དེ་ཚོ་གསོ་ཐབས་ཐབས་ཤེས་བྱེད། དང་པོ་དེ་སྨན་བཅོས་བྱེད་ཟེར་ཁོ་ཚོ་ལ། གཉིས་པ་དེ་ཡ་ཁོ་ཚོ་ལ་དྭགས་ལ་གང་མགྱོགས་མགྱོགས་བཏང་རོགས་བྱེད་ཟེར་ལབ་ཟེར་ད། ཚ་བའི་ནང་ལ་མ་བཞག་རོགས་ཟེར་བས། བོད་ས་སེར་པོ་ནས་ཡོང་མི་ལ་དྭགས་འགྲོ་རོགས་བྱེད་ལབ་ཟེར། གསུམ་པ་དེ་ཡ་ད་སྤུ་གུ་ཁོ་ཚོ་ལ་སྤུ་གུ་འདུག་ན། སྤུ་གུ་འདུག་ན་དེ་སློབ་གྲྭ་གྲ་སྒྲིག་ད་གས་ཡོད་མ་རེད། ད་ལྟ་ཁྲིད་ཡོད། སློབ་གྲྭ་བཙུགས་བཞག་ན་འགྲིག་རེད་ཟེར་བཀའ་གནང་རེད། ཨ་ནི་སྐུ་མདུན་ཕར་བཀའ་གནང་ཙང་ཨ་ནི་སྐུ་ངོ་གིས་སྐུ་མདུན་བཀའ་སློབ་གནང་ནང་བཞིན་བྱས་པས། མི་མང་ཚོར་ཕ་གིའི་སྨན་བཅོས་གནང་ཡག་རེད། ཡར་འགྲོ་ཡག་རེད། དེ་ག་སོང་། ཨ་ནི་ཉི་མ་གཅིག་མི་མང་ཚང་མ་བསྐོངས་བྱས་ཁྱེད་རང་ཚོ་སྤུ་གུ་དེ་ཚོ་ཨ་ནི་ཕར་རྡ་རམ་ས་ལ་བཏང་གི་ཡིན་ན་ཕར་ཁྲིད་ཤོག་བཀའ་གནང་གི་འདུག་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་རེད། དེའི་སྐབས་ལ་དེའི་ནང་ན་ཨ་མ་ཅིག་ཡར་ལངས་བྱས་ལམ་སང་། ཨ་ཙི། ད་ང་བོད་ལ་རང་ཤི་རྒྱག་དགོས་བསམ་བྱུང་ཟེར། ང་རང་ཤི་དགོས་བསམ་བྱུང་ཟེར། ཤི་ན་སྤུ་གུ་དེ་རྒྱ་མིའི་ལག་པ་དེ་ན་དཔེ་ཚ་གི་རེད། ད་ལྟ་བ་ལོག་ན་དཔེ་ཚ་གི་རེད་བསམ། སྤུ་གུ་དེ་རང་གི་དོན་དག་ལ་སྤུ་གུ་དེ་སྒལ་པར་འཁྱེར་ནས་ཨ་ནི་རྒྱ་གར་ལ་ཡོང་བ་ཡིན་ཟེར། རྒྱ་གར་ལ་ཡོང་བ་ཡིན་ཟེར། ད་སྐུ་མདུན་གྱིས་དེ་འདྲ་གི་སློབ་གྲྭ་བཙུགས་གནང་ན་སྤུ་གུ་བཞེས་རོགས་གནང་། ཐུགས་རྗེ་ཆེ་གནང་ཞུས་པ་རེད། ཡང་པ་ཕ་ཅིག་ཡར་ལངས་བྱས་ང་ཡང་ད་ག་རང་ཡིན་ཟེར། ང་བོད་ནས་ཚུར་ཡོང་ཡག་དེ་སྤུ་གུ་དེ་རྒྱ་མིའི་ལག་པར་ཐེབས་ན་དཔེ་ཚ་གི་རེད་བསམ་ནས་ད་དེ་རང་གི་དོན་དག་ལ་ཡོང་བ་ཡིན་ཟེར་ནས། ད་རྒྱལ་བ་རིན་པོ་ཆེ་བྱས་ན་ཡག་པོ་ཞེ་པོ་འདུག་ད་སྤུ་གུ་བཞེས་རྐྱང་གནང་རོགས་གནང་ཟེར་ཡ་སྤུ་གུ་དེ་ཕུལ་གི་ཡིན་ཞུས་པ་རེད། དེ་ནས་སྤུ་གུ་ཚོ་དེའི་ནང་མི་མང་ནང་སྤུ་གུ་ཡོད་རེད་པ། ང་ཚོ་སློབ་གྲྭ་འགྲོ་གི་ཡིན། སློབ་གྲྭ་འགྲོ་གི་ཡིན་ཟེར་སྤུ་གུ་ཚོས་དཔེ་དང་བླངས་ཞེ་པོ་བྱས་པ་རེད། དེའི་སྒང་ལ་ཕ་མ་ཚང་མས་ད་དེ་ཡག་པོ་ཞེ་པོ་འདུག་ད་དེ་ལས་ལྷག་ག་ཁྱོན་ནས་མི་འདུག་ཟེར་ནས་སྤུ་གུ་ཡོད་ཚད་ལ་དེ་དུས་ཀྱང་སྤུ་གུ་51བཞག་རེད། སྤུ་གུ་51། དེ་སྐད་དུ་བྱས་བྱས་སྤུ་51ལ་ད་སྤུ་51བྱས་ན་ཡང་མ་མ་བྱེད་ཡ་དགོས་རེད། དགོངས་བྱས་ཨ་ནི་སྐུ་ངོ་ཐུབ་བསྟན་འཇིགས་ལགས་ཀྱིས་མ་མ་གཉིས་ཁྲིད་པ། མ་མ་གཉིས། མ་མ་གཅིག་དེ་བསྡད་ཡོད་རེད། ཨ་ཅག་པད་མ་ཆོས་སྒྲོན་ཟེར། ད་ལྟ་གང་བསྡད་ཡོད་རེད། ད་ཁོ་གཉིས་གཉིས་ང་ཚོ་བོད་ཁྱིམ་གྱི་ད་ལས་བྱེད་དང་པོ་དེ་རེད་ད། ད་ལས་བྱེད་འགོ་བཙུགས་ཡག་གི། འོ་དེ་ནས་བོད་ཁྱིམ་ག་འདྲས་ཚུགས་པ་རེད་ཟེར་ན། དེ་ནས་ད་མ་འགྲིག་མོ་ད་ལྟ་གཞུང་ཞབས་ཞུ་ས་འབྱོར་བ། དེ་ཡང་ཉི་མ་གསུམ་བསྡད་པ་རེད་སྤུ་གུ་ཚང་མ། དེ་ནས་སྐུ་ངོ་ཐུབ་བསྟན་ཉིན་བྱེད་ཀྱིས་ཐབས་ཤེས་གནང་བྱས་ཨ་ནི་བོད་གཞུང་ནས་ཨ་ནི་བཀའ་མོལ་གནང་བྱས་ཨ་ནི་རྒྱ་གར་གཞུང་གིས་ཀོ་ནེམ་ད་ལྟ་ཟློས་གར་ཚོགས་པ་འདུག་ག་ཟློས་གར་ཚོགས་པ་བསྡད་འདུག་ག་དེ་ཁང་པ་ཅིག་ཡོད་དེ་ང་ཚོར་སྤྲད་པ་རེད། རྒྱ་གར་གཞུང་སྤུ་གུ་བཞག་ས། ཨ་ནི་དེ་སྐུ་ངོ་ཐུབ་བསྟན་འཇིགས་ལགས་ཚུར་བཞེས། སྤུ་གུ་དེ་བཞེས། དེ་ནས་རྒྱ་གར་གཞུང་ལ་རས་གཟན་སྤྲད་རོགས་བྱེད་ཟེར། རས་གཟན་ཟེར་ན་ད་ག་ཚོད་སྤྲད་གྲུ་བཞི་ལ་སོགས་པ་སྐྱོབ་གསོ་སྤྲད་ཡོད་རེད། དེ་སྤྲད་ཡ་བླངས་བྱས་ཨ་ནི་ང་ལ་ཡ་སྐུ་ངོ་གིས་ད་ང་ཚོ་སློབ་གྲྭ་ཚུགས་དགོས་རེད་ཟེར་ཏེ་བུ་གསོ་ཁང་ཚུགས་དགོས་རེད་ཟེར། དེ་དུས་བུ་གསོ་ཁང་ཟེར་གྱི་ཡོད་རེད། སྤུ་གུ་གསོ་ས། འོ་དེ་ཁྱེད་རང་གཉེར་པ་ཡིན་ད་ཟེར་ང་ཁོང་ང་ལས་འགན་སྤྲད་སོང་། ང་བོད་གཞུང་གི་ལས་ཀ་ཅིག་བྱེད་རྒྱུ་བྱུང་ན་བསམ་ན་ང་དཔེ་སྐོམ་པ་ཆུ་འདོད་ནང་བཞིན་ཡོད་རེད། ང་ཞེ་པོ་ཅིག་དགའ་སོང་དེ་དུས། ད་ངས་ལས་ཀ་དེ་དཔེ་ཧུར་ཐག་པ་ཐག་ཞུས་ཨ་བསམ། ད་ང་རང་དཔེ་བློས་བཏང་ནས་ཞབས་ཕྱི་ཞུ་དགོས་ཨ་བསམ་ནས་སེམས་ཤུགས་དེ་སླེབས་སོང་། འོ་དེ་ནས་བཟུང་སྟེ་ཨ་ནི་མ་འགྲིག་མོ་ཨ་ཟེར་མཁན་ད་ལྟ་གཞུང་ཞབས་ཡོད་ས་དེ་སྤུ་གུ་ཚོ་ཉི་མ་གསུམ་བསྡད་པ་རེད། དེ་ནས་སྤུ་གུའི་ཀོ་ནེམ་གྱི་ཁང་པ་དེ་ག་གཙང་མ་བཟོས། དེའི་ནང་ལ་རས་གཟན་དབོར། དེའི་ནང་ལ་བུ་གསོ་ཁང་ཐོག་མ་ཚུགས་ས་ཕ་གིར་ཚུགས་པ་རེད། སློབ་གྲྭ་ཚུགས་ས་དང་པོ་ཀོ་ནེམ་ལ་ཟླ་བ་གསུམ་བསྡད་པ་རེད་ཕ་གིར། ཨ་ནི་དེ་ནས་ཀོ་ནེམ་ནས་སློབ་གྲྭ་ཚུགས་པ་རེད་པ། ད་དེའི་མི་མང་ཚང་མ་སྤུ་གུ་ཚང་མ་དེར་བསྐྱལ་ད། སྤུ་གུ་ཚང་མ་ཉི་མ་རེ་ནས་ཉི་མ་རེ་སྤུ་གུ་མང་མང་བྱས། ཟླ་བ་གཅིག་ལ་སྤུ་གུ་200ཆགས་སོང་། སྤུ་གུ་200བྱས་དུས་ཙམ་པ་ད་དེ་ནས་ད་མ་སུ་རི་སློབ་གྲྭ་ཚུགས་ཚར་རེད། མ་སུ་རི་སློབ་གྲྭ་དེའི་ནང་ནས་སྐུ་མདུན་ཚུགས་མ་ཚུགས་གུར་ཚུགས་ཚར་རེད། ད་དེ་ནས་སྤྱི་ཟླ་དྲུག་པའི་ཏ་རིག་16ལ་ཡ་མ་སུ་རི་ལ་སྤུ་གུ་101བཏང་བ་དེ་ནས་སློབ་གྲྭ་མ་སུ་རི་ལ། འོ་དེ་ནང་བཞིན་ད་དེ་ཀེམ་དེ་ཚོ་ནས་ཚང་མ་སྤུ་གུ་མང་པོ་བྱུང་། ད་དེ་ནས་སྤུ་གུ་མང་པོ་འབྱོར་སོང་། ལྷག་པར་དུ་བ་བ་ནང་ཟེར་མཁན་ཅིག་ཡང་དེ་ནས་ཀེམ་གཅིག་ནས་སྤུ་གུ་51དང་ཡང་མ་མ་གཉིས་དེ་སྤྱི་ཟླ་ལྔ་པའི་ཏ་རིག་31ལ་འབྱོར་སོང་། དེའི་སྔོན་ལ་ཅམ་པ་ལབ་སོང་། དེ་ནས་ཡང་ཅམ་པ་ནང་ན་ལམ་སོ་དེ་ནས་མི་མང་པོ་ས་སེ་ས་དཀའ་ངལ་བཏང་གི་ཡོད་རེད། དེ་ཚོ་མི་གང་ཚ་བའི་ཞིག་ཚ་བའི་དཀའ་ངལ་ཞེ་པོ་ཅིག་ཡོད་རེད། ད་བོད་པ་ཚོས་ས་སེ་ར་བཏང་སོང་། ཨ་ནི་ཅམ་པ་ད་ཀུ་ལི་ད་དེ་ཚོ་ལམ་ཁ་བཟོ་ག་བཏང་རྒྱ་གར་གཞུང་གིས། འོ་ཅམ་པ་ལམ་སོའི་ནང་ལ་ཡང་ལམ་སོའི་འགོ་པ་སྐུ་ངོ་ནོར་རྒྱས་ཟེར་མཁན་ཅིག་ཡོད་རེད། དེའི་ཁོངས་ནས་སྤྱི་ཟླ་ལྔ་པའི་ཏ་རིག་25ལ་སྤུ་གུ་25འབྱོར་སོང་སྟེ། དེ་ཚོ་ལ་དེ་ཁྱོན་ནས་ཡོད་མ་རེད། ག་ཚོད་གདན་ཡོད་མ་རེད། ཉལ་ཆས་ཡོད་མ་རེད། དུག་ལོག་ཡོད་སྲབ་པོ་རེ་རེ་མ་གཏོགས་གོན་ཡག་མི་འདུག་ཁོ་ཚོ། ཨ་ནི་ཁོ་ཡང་ཅམ་པ་ནང་ཚོ་ནས་བཏང་ཡིན་དུས་ད་ཁོ་ཚོ་ཕ་ནས་ཚོ་མུ་འདྲེན་ལ་ཡོང་གི་རེད་པ། དགོང་དག་ས་ཧྲ་བི་མ་རིག་ཅིག་ལ་ཕྱི་པོ་ཞེ་པོ་ཅིག་སླེབས་སོང་སྤུ་གུ་དེ་གྱད་དེ། ང་ཚོ་ལ་གྲ་སྒྲིག་ཁྱོན་ནས་ཡོད་མ་རེད། གདན་ཡོད་མ་རེད། ཉལ་ཆས་ཡོད་མ་རེད། དུག་ལོག་གཡོག་ཡ་ཡོད་མ་རེད། ག་གེ་ཡོད་མ་རེད། དེ་དུས་ག་གེ་ཡོད་མ་རེད། ཨ་ནི་སྐུ་ངོ་ཐུབ་བསྟན་ད་ལྟ་སྐུ་ངོ་འབྱོར་བ་དེ་བུ་གསོ་ཁང་དབུ་འཛིན་བསྐོས་གནང་རེད། སྐུ་ངོ་དབུ་འཛིན་ངོ་མ་དེ་ལྷ་ལྕམ་ཚེ་རིང་སྒྲོལ་མ་རེད། རྒྱལ་བ་འདི་སྐུ་མཆེད། སྐུའི་གཅེན་མོ་ཚེ་རིང་སྒྲོལ་མ་རེད་པ། དེའི་འོག་ལ་ཕྱག་རོགས་དེ་ག་དུས་སྐུ་ངོ་ཐུབ་བསྟན་གྱི་སྐུ་ངོ་ཐུབ་བསྟན་ཉིད་ལ་སྤུ་གུ་དེ་ནང་རེད། སྤུ་གུ་ཨོ་ག་ཚོད་རེད། ཐུབ་བསྟན་ཉིད་ལགས་ཀྱི་ཨོ་ད་སྤུ་གུ་དེ་འདྲ་མགྱོགས་སུ་ཅན་ཡ། དགོང་དག་ས་ཧྲིབ་ནས་ང་ཕོ་བྲང་ལ་ཡ་ལྷ་ལྕམ་ཚེ་རིང་སྒྲོལ་མ་ལ་སྙན་སེང་ཞུ་ག་རྒྱུགས་སོང་གི། ད་སྤུ་གུ་དེ་དེ་25བྱུང་། ད་ང་ཚོ་དུག་ལོག་ནི་གཡོག་ཡ་ཁྱོན་ནས་མེད་ཟེར། གདན་ཡོད་མ་རེད། ཀམ་པ་ལི་ཡོད་མ་རེད། ད་ག་རེ་བྱེད་དགའ་གི་འགྲོ་ཟེར་ནས་ཅིག་ཞུ་ག་རྒྱུགས་སོང་། ངས་ཕོ་བྲང་ལ་ཡ་བཅར་རེད་ས་ཧྲིབ་ནས། ལྷ་ལྕམ་སྐུ་ཞབས་ཀྱིས་ལམ་སང་སྐུ་མདུན་ལ་ཡ་སྙན་སེང་གནང་སོང་། སྐུ་མདུན་གཟིམ་ཆུང་ནས་སྲབ་གདན་མཐུག་པོ་ཕུ་གྲུ་18་ཙམ་20་ཙམ་དེ་འདྲ་མེད་འགྲོ། དེ་འདྲ་གསར་པ་བྱས་པའི་སྟབས་ཀྱིས་རྒྱག་བྱས་འདུག་ཆེན་པོ་ཞེ་པོ་ཅིག་འདུག་ཆེན་པོ་ཞེ་པོ་ཅིག་དེ་གསོལ་རས་གནང་སོང་། ཨ་ནི་ང་དེ་དུས་དང་རོགས་པ་ཡོད་མ་རེད། དེ་དུས་ང་ཚོ་རོགས་པ་དཀོན་པོ་ཞེ་པོ་ཅིག་རེད། ང་རྦད་དེ་ཁོ་གནང་ང་ཙང་གིས་ང་ཞེ་པོ་ཅིག་དགའ་པོ་བྱུང་སོང་། ངས་ཕོ་བྲང་སྐུ་སྲུང་ཚོར་སྐུ་མཁྱེན་དེ་ངའི་མགོ་སྒང་ལ་བཞག་རོགས་བྱེད་ཟེར། དེ་ངའི་མགོ་ལ་ཡང་བཞག་བཞག་ད་ག་རེ་རུ་ཏྲི་ཁྱི་ཚང་ནང་བཞིན་བྱས་ནས་མགོའི་ནང་ལ་འདུག་བཞག་བྱས། ངས་སྐོར་ཏོག་ཏོག་བྱས་བྱས་ཁྱེར་བྱས་ཨ་ནི་ཀོ་ནེ་མར་ཁྱེར་ཕྱིན་པ་ཡིན། དེའི་དགོང་དག་སྤུ་གུ་དེ་གྱད་དེ་ལ་སྲབ་གདན་དེ་ཕྱེད་ཀ་གདན་ལ་འདིང་ཕྱེད་ཀ་ཉལ་ཆས་ལ་ཡོང་ནས་འདུག་བཞག་རྒྱུ་རེད། གཞན་གཡོག་ཡང་ཡོད་མ་རེད། དེ་དུས་ཁག་པོ་དེ་འདྲ་ཡོད་རེད། འོ་དེ་ནས་ད་ཀོ་ནེམ་ལ་སྤུ་གུ་ཉི་མ་རེ་ན་ཉི་མ་རེ་མ་བྱས་ཟླ་བ་གཅིག་འགྲོ་དུས་ཙམ་པ་སྤུ་གུ་200་སླེབས་སོང་། ཨ་ནི་ང་ཚོ་ཕ་གི་ཀོ་ནེམ་ལ་སློབ་གྲྭ་འགོ་བཙུགས། སློབ་གྲྭ་འགོ་བཙུགས་རེད། དེའི་གཉེར་པ་ངས་བྱས་པ་ད་ང་གཉེར་པ་བྱས་ཡོད་རེད། དེ་ལས་འགན་ཚང་མ་འཁྱེར་གྱི་ཡོད་རེད། ཧུར་ཐག་འབད་ཐག་བྱེད་ཀྱི་ཡོད་རེད། ང་བོད་ཡིག་དེ་ཤེས་ཀྱི་ཡོད་རེད། སྤུ་གུ་ཚོར་ཀ་ཁ་བསླབ་ཡ་དེ་འདྲ་བྱེད་ཀྱི་ཡོད་རེད། དགོང་དག་སྔ་པོ་ཞལ་འདོན་བསླབ་ཡ་དེ་འདྲ་བྱེད་ཀྱི་ཡོད་རེད། ཞལ་འདོན་གང་བློ་མ་དང་དེ་འདྲ་ཅིག་བསླབ་ཡ་དེ་འདྲ་ངས་བྱེད་ཀྱི་ཡོད་རེད། འོ་འདུག་བྱས་ནས་ཕ་གིའི་ཀོ་ནེམ་ལ་ཟླ་བ་གསུམ་བསྡད་པ་རེད། དེ་ནས་ཨིན་ཇིའི་དགེ་རྒན་དེ་དེ་དུས་རག་ཡ་ཡོད་མ་རེད། བོད་ཡིག་དགེ་རྒན་དེ་འདྲ་ཀེམ་ནང་ལ་ཡང་བོད་པ་ཡི་གེ་ཤེས་མཁན་དེ་འདྲ་ཡོད་རེད། དེ་འདྲ་ཁ་ཤས་སྐད་བཏང་ང་ཚོ་བོད་ཡིག་བྱས་སློབ་གྲྭ་བཙུགས། ཨ་ནི་སྐུ་སྲུང་བ་མང་པོ་ཕོ་བྲང་ལ་སྐུ་སྲུང་བ་ཡོད་རེད། སྐུ་སྲུང་བ་སྐལ་བཟང་འབྱོར་ལྡན་ཚོ་ཁོང་ཉི་མ་རྟག་པར་སྤུ་གུ་ལ་ལུས་རྩལ་བསླབ། རྒྱལ་གླུ་བསླབ་རེད། རྒྱལ་གླུ། ཁོང་གི་སྤུ་གུ་ལ་རྒྱལ་གླུ་རེད། ཨ་ནི་སྲིད་ཞིའི་ཕན་བདེ་ཟེར་གི་རེད་པ་རྒྱལ་གླུ་ལ། སྤུ་གུ་ཚོའི་རྒན་ལགས་དེ་མིང་ལ་རྒན་སྲིད་ཞིའི་ཕན་བདེ་ལགས་ཟེར་གི་རེད་མིང་ལ། 1960་ཐམ་པའི་སྤྱི་ཟླ་8་པའི་ཏ་རིག་16་ལ་དེ་སྤོས་པ་རེད་ད། སྤྱི་ཟླ་8་པའི་ཏ་རིག་ཚུར་སྤོས་པ་རེད། དེ་ནས་སྤུ་གུ་མང་པོ་ཞེ་དྲག་ཆགས་པ་རེད་པ། ཨ་ནི་འདི་ཁང་པ་ཐབས་ཤེས་བྱས་ཁང་པ་ཡ་གི་ད་ལྟ་ཏི་ཙི་པ་ཁང་པ་འདི་ལབ། དེའི་སྒང་ལ་འདི་རག་འདི། དེ་ཡང་སྐྱིད་གཤོངས་ནས་འོང་ཚེ་ཡང་ཁང་པ་ཅིག་ཡོད་རེད། སྐུ་ཉིད་གཉིས་ལ་ནི་ད་སྤུ་གུ་མང་རུ་མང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 ་པ་ད་སྤུ་གུ་ད་ཕྱོགས་ག་ས་ག་ནས་སྐྱེ་གི་ཡོད་རེད་ད། བོད་པ་ཚོ་དེ་སློབ་གྲྭ་ཡོད་པ་བྱས་རོ། ག་ས་ག་ནས་སྐྱེ་ཡོང་རེད། སྤུ་གུ་བསྐྱངས་ན་དེ་ག་ཚོད་བསྐྱངས་ན་དཔེ་མེད་ཁྱོན་སོང་བའི་སྤུ་གུ་ཡོད་ཚད་ལ་ཞིག་ཡོད་རེད། ད་དེ་ལ་སྤུ་གུ་ཁྱད་པར་ཡོད་མ་རེད། ང་ཚོ་བོད་པ་ཡིན་པའི་གཞུག་གུ་ལ་ད། ཆོས་ལུགས་ཀྱི་ཁྱད་པར་ཡོད་མ་རེད། མི་རིགས་ཀྱི་ཁྱད་པར་ཡོད་མ་རེད། ཆོལ་ཁ་གསུམ་ཁམས་པ་ཡིན་ཡོད་མ་རེད། ཨ་མདོ་ཡིན་ཡོད་མ་རེད། གཙང་པ་སྟོད་པ་ག་རེ་ཡིན་ན་བོད་པ་ཅིག་ཡིན་པའི་གཞུག་ལ་ཚང་མ་ཞིག་ཡོད་རེད། སྤུ་གུ་ཡོད་ཚད་ཞིག་ཡོད་རེད། དེ་གི་ལྟར་ཁྱད་པར་སྤུ་ཙམ་ཡོད་མ་རེད། ཚང་མ་གཅིག་པ་གཅིག་རྐྱང་བྱས་ཡོད་རེད། རྒྱ་གར་གཞུང་གི་བཀའ་དྲིན་གྱི་ཁ་ལག་བ་ལས་ཀུ་ལ་ཟ་ཡོད་རེད་ད། སྐྱོབ་གསོ་བརྒྱབ་ན་ཐོག་མ་མེད་པ་སྤྲད་རྒྱ་གར་གྱི། སྐྱོབ་གསོ་དེ་དཔེ་ཆེད་དུ་ང་ཚོ་སྐྱོབ་གསོ་མང་པོ་སྤྲད་པ་ཡིན་ཙང་སྐྱོབ་གསོ་ཟས་མ་ཚར་བའི་ཁང་པ་བརྒྱངས་བཞག་རེད། སྐྱོབ་གསོ་འབྲས་གྲོ་ཞིབ་ཟེར་ང་ཚོ་འབེལ་པོ་ཞེ་པོ་ཡོད་རེད། ཁ་ལག་རྒྱགས་ཚད་སྤྲད་རྒྱུ་རེད། ཨ་ནི་འོ་རྩམ་འབེལ་པོ་ཡོད་རེད། འོ་རྩམ། འོ་མ་ཡག་པོ་དང་སྤུ་གུ་ཚོ་ཟླ་བ་ཁ་ཤས་ལ་དཔེ་སྤུ་གུ་སྐྱོ་པོ་ཞེ་དྲག་སླེབས་རེད་བ། ཟླ་བ་གཅིག་དེ་ཙམ་སྤུ་གུ་དཔེ་ཤ་རྒྱགས་པ་ཆ་དཔེ་དེ་ཧྲ་ཧྲ་ཆགས་ཀྱི་རེད་ད། དེ་ནས་ནང་གི་ལ་སྐབས་དེ་ལ་ནས་སྤུ་གུ་ད་སྤུ་གུ་དེ་ཚོ་གི་དཀའ་ངལ་ཆེ་ཤོས་ག་རེ་འཕྲད་ཀྱི་ཡོད་རེད། ལ། ད་ལྟ་གི་དང་པོ་བཙུགས་དུས་ཀྱི་སྐབས་དེ་གི་སྤུ་གུ་དེ་ཚོ་ལ་དཀའ་ངལ་ཆེ་ཤོས་ག་རེ་འཕྲད་ཡོད་རེད། དཀའ་ངལ་ཆེ་ཤོས་དེ་རེད་ད་ཁ་སོར། ད་དགེ་རྒན་གདན་ས་བྱས། ཨ་ནི་ཆུ་ཁྲུས་བྱས་ཡོད་རེད་བ། རེད་རེད་རེད། ཁྲུས་དེ་ཆུ་དེ་དཀའ་ངལ་ཞེ་པོ་ཡོད་རེད། ཨ་ནི་ཀོ་ནེམ་ལ་ང་རང་ཚོ་དེ་ཡོད་མ་རེད། ད་ལྟ་ནང་བཞིན་གློག་ཡོད་མ་རེད། གང་ག་ང་ཚོ་བོད་ནང་བཞིན་ཆུ་མར་འབབ་རྒྱུ་རེད། སྣུམ་ཞུ་འབབ་རྒྱུ་རེད། སྣུམ་ཞུ་འབབ་རྒྱུ་རེད། དེ་ནས་སྐྱོབ་གསོ་ཡོད་རེད་བ། རྒྱ་གར་ཆེན་གྱི་སྐྱོབ་གསོ་རོགས་རམ་ཞེ་པོ་རག་རེད། དེ་ཚོ་ནང་ལ་གེ་སི་དེ་འདྲ་ས་ཞུ་ཟེར་མཁན་གེ་སི་བྱུང་ང་། འོ་དེ་སྤྲད་ཀྱི་རེད། དེ་ཡང་སྐྱོབ་གསོ་ལ་ཡང་ས་ཞུ་ཡག་པོ་སྤྲད་ཀྱི་མ་རེད། དཀའ་ངལ་ཞེ་པོ་ཡོད་རེད། ཨ་ནི་ཆུ་དེ་ཀོ་ནེམ་གྱི་འཁྲིས་དེ་ད་ལྟ་ཡོད་རེད། ཆུ་མིག་ཅིག་ཡོད་རེད། ཆུ་མིག་དེ་འཐུང་ཆུ་འདང་གི་ཡོད་རེད། འཐུང་ཡག་གི་ཆུ་དེ་དེ་ནས་འདང་གི་ཡོད་རེད། ད་ཁྲུས་རྒྱག་ཡག་ད་དེ་ཁ་ས་ཚ་འབྲུ་རྒྱག་ཡག་ཁྱོན་འདང་གི་ཡོད་མ་རེད། ཨ་ནི་ང་ཚོ་ཚ་འབྲུ་རྒྱག་ག་གང་ག་ཕར་སྦག་སུ་ནས་འགྲོ་གི་རེད། སྦག་སུ་ན། རྒྱབ་ལོགས་སྦག་སུ་ན། དེ་འགྲོ་གི་རེད། མཚམས་མཚམས་མེ་ལོང་གན་ཇ་ཡོང་གི་རེད། མེ་ལོང་གན་ཇ། མཚམས་མཚམས་ཕར་ཙི་ཆུ་ཀ་ལ་ཞིག་འདུག་ག་དེ་ཚུར་ཡོང་གི་རེད། དེ་འདྲ་ཆུའི་དཀའ་ངལ་ཞེ་པོ་རེད། ཆུ་དང་གསང་སྤྱོད། གསང་སྤྱོད་དེ་དཀའ་ངལ་ཞེ་པོ་ཡོད་རེད། ཕྲུ་གུ་ཚོས་གཙང་མ་མ་བྱས་པ། རེད་རེད། དེ་ནས་སྐབས་དེ་གི་ཕྲུ་གུ་དེ་ཚོ་མང་ཆེ་བ་ཕ་མ་འདི་ལ་ཡོད་རྒྱུ་རེད། ཡང་ན་མང་ཆེ་བ་གི་ཕ་མ་བོད་ནང་ མ་རེད། ཕ་མ་གང་ག་བོད་ནས་ཚུར་ཆོས་ཐོག་ཡོང་རེད་པ། ཕྲུ་གུ་ཁྱེར་ནས་ཡོང་གི་ཡོད་རེད་པ། རེད་རེད་རེད། ཨ་ནི་ལམ་ཁ་བཟོས་བསྡད་ཀྱི་ཡོད་རེད། ཕ་མ་ཚང་མ་ལམ་ཁ་བཟོས་བསྡད་ཀྱི་ཡོད་རེད། དེ་ཚོའི་ལས་ཀ། ཨ་ནི་ཁོ་ཚོས་ཕྲུ་གུ་ཚང་མ་དེ་སྐྱེལ་ག་ཡོང་རེད། ཕྲུ་གུ་ད་བལ་ཡུལ་ནས་ཡོང་གི་ཡོད་རེད། ག་ཚོད་རེད། རྒྱ་གར་གྱི་ས་ཆ་འབྲུག་ཡུལ་ནས་ཡོང་གི་ཡོད་རེད། དེ་ནས་ག་ཚོད་ད་རྒྱ་གར་གྱི་ས་ཆ་ག་པར་སླེབས་ས་ནས་ད་ཡོང་གི་ཡོད་རེད་ཕྲུ་གུ། ག་ས་ག་ནས་ཡོང་གི་ཡོད་རེད་ཕྲུ་གུ། དེ་སླེབས་ཚད་ལ་ཞིག་རུ་ལྷ་ལྕམ་ཚེ་རིང་སྒྲོལ་མ་དེ་དཔེ་མི་སྲིད་པའི་བློ་ཁོག་ཆེན་པོ་ཡོད་རེད། ཕྲུ་གུ་སླེབས་ཚར་དུས་ལམ་སང་ཞིག་རེད། སྤྲེལ་ཕྲུག་ང་ཚོ་ཐབས་ཤེས་བྱས་ཏེ་སྤྲེལ་ཕྲུག་ཚུད་པ་བྱས་ཙང་། ཨ་ནི་ང་ཚོའི་ཁང་པ་དེ་ཚོ་དེ་ཚོའི་ནང་ལ་དེའི་ཁང་པ་ཡོད་རེད། ཡ་གི་ཡོད་ཁང་པ་དེ་ཚོའི་ནང་ལ་ཕྲུ་གུ་བཞག་གི་ཡོད་རེད། ད་ཕྲུ་གུ་པ་ལུག་བཅུག་པ་ནང་བཞིན་ཕྲུ་གུ་མང་པོ་ཞེ་དྲག་ཡོད་རེད། དེ་འདྲས་ང་ཚོ་དཀའ་ངལ་མང་པོ་བརྒྱབ་ཚར་རེད། རེད་རེད། དེ་ནས་རྒན་ལགས། ད་རྒན་ལགས་ཀྱིས་ལྟ་བ་ཡིན་ན་སྔོན་མ་ད་ལྟ་རྒན་ལགས་ཐོག་དང་པོ་སློབ་གྲྭ་བཙུགས་དུས་ཀྱི་ཕྲུ་གུ་གཅིག་ཡོད་རེད་བ། དེ་དང་ད་ལྟ་གི་ཊི་སི་ཝི་གི་ཕྲུ་གུ་གཅིག་འདུག་བ། འོ་འདི་གཉིས་ཀྱི་བར་ལོགས་ན་ཁྱད་པར་འདྲ་བོ་ག་རེ་ག་རེ་འདུག་ད་ལྟ་ད་ཁྱད་པར་གནམ་ས་རྫོགས་ཚར་ད། རེད་རེད་རེད། ག་འདྲ་ཞིག་ ད་སོང་ན་དེ། དེང་སང་ཕྲུ་གུ་ཚོ་སྐྱིད་ཤང་རེད། སྐྱིད་པོ་ཞེ་པོ་དཀའ་ངལ་ཁྱོན་ནས་ཡོད་མ་རེད་དེང་སང་། དེ་དུས་ད་ཕྲུ་གུ་ཚོ་དཀའ་ངལ་ཆེན་པོ། ཕྲུ་གུ་མང་ཐག་ཆོད། ཕྲུ་གུ་མང་པོ་ཞེ་དྲག་ཡོད་རེད་པ། ཕྲུ་གུ་ཡོད་ཚད་ཞིག་ཁང་པའི་ནང་མ་ཉར་ན་འགྲིག་ཡོད་མ་རེད། ཕ་མ་ཚོ་ནི་འཚོ་ཐུབ་ཡོད་མ་རེད། ཨ་ནི་ང་ཚོས་མ་མ་བྱས། མ་མ་ད་ལས་བྱེད་དེ་ཚོ་བོད་པ་སྐྱབས་བཅོལ་མང་པོ་ཡོད་རེད། མ་རག་ཐོག་དཀའ་ངལ་ཡོད་མ་རེད། ཕ་མ་ཡོད་རེད། ཡིན་ན་ད་ཉམས་མྱོང་མེད་པ་ལྟ་རྟོག་བྱེད་ཡ་ལ་དཀའ་ངལ་ཡོད་རེད། ཨ་ནི་ཆུའི་ཐད་དཀའ་ངལ་ཡོད་རེད། ཁང་པ་བཞག་སའི་དཀའ་ངལ་ཡོད་རེད། དེ་འདྲའི་ཐོག་ད་ཉལ་ཁྲི་མེད་པ། དང་པོ་ང་ཚོ་ཕྲུ་གུ་ལ་ཉལ་ཁྲི་ཁྱོན་ནས་ཡོད་མ་རེད། བདེ་ཐང་ཉལ་རྒྱུ་རེད། བདེ་ཐང་ལྡན་ཀྱང་ཉལ་དགོས་རེད། བདེ་ཐང་ཉལ་ཏེ་ད་གཞན་དག་བདེ་ཐང་ཉལ་ན་སྐྱོན་གཅིག་འདུག་ག་ཟེར་ན། ཕྲུ་གུ་མིག་ཞེ་པོ་ན་གི་འདུག་མིག་ག་དུས་ཡིན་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 བསྡད་ནས་མིག་ཁྱོན་དྲག་ཡོང་གི་མི་འདུག་མིག་ནད་དེ་དཔེ་ག་དུས་ཡིན་ན་བསྡད་ཀྱི་འདུག་ད་གཞུག་གུ་ང་ཚོས་ཉལ་ཁྲི་བཟོས་པ་ཉལ་ཁྲི། ད་62 63 དུ་བ། ད་ཕྲུ་གུ་ཉལ་ཁྲི། ཉལ་ཁྲི་ཡ་ཁང་པ་ཆུང་ཆུང་རེད་པ། ཉལ་ཁྲི་གཅིག་ཙམ་འགྲེམས་ལ་ཉིས་ཐོག་བཟོས། ཉལ་ཁྲི་ཉིས་ཐོག་དེ་ཡ་ཉལ་ཁྲི་གཅིག་གི་ནང་ལ་ཕྲུ་གུ་མང་པོ་ཉལ་ཡ་བསམ་འདུག་ད་ང་ཚོས་ཉལ་ཁྲི་དེ་འདྲ་ཡོད་རེད་ཁ་སང་། གཞན་ག་ལ་ཕི་ཊི་4་ཚུད་ཀྱི་ཡོད་རེད། ད་དུང་ང་ཚོ་གསུམ་ཡོད་རེད་པ། ཕི་ཊི་4་ཚུད་པ་རེད། མཐོ་དམན་ད་ག་ཚོད་དེ་འདྲ་ཅིག་གཉིས་ཡོད། ཐོག་སོ་གཉིས་ཡོད་རེད། ཨ་ནི་ང་ཚོ་དེ་དུས་ཕྲུ་གུ་ཆུང་ཆུང་དེ་འདྲ་མང་པོ་ཡོད་རེད། ཕྲུ་གུ་ཆུང་ཆུང་དེ་ཚོ་ལོ་5་དང་6་དང་7་དང་ཕལ་ཆེར་8་ཙམ་འགྲིག་ཡོད་རེད་དེ། ཉལ་ཁྲི་ལ་འཕྲེད་ལ་ཉལ་གི་ཡོད་རེད། དཔེ་དེ་འཕྲེད་ལ་ཉལ། ཉལ་ཁྲི་གཅིག་གི་སྒང་ལ་ཕྲུ་གུ་14་ཉལ་གི་ཡོད་རེད། ཉལ་ཁྲི་གཅིག་གི་སྒང་ལ་ཕྲུ་གུ་14། ག་འདྲས་ཉལ་ན་འོག་ལ་བདུན་དང་སྒང་ལ་བདུན། དེ་འདྲས་ཀྱི་དུས་དེ་ང་ཚོ་དཀའ་ངལ་མང་པོ་ཡོད་རེད། བུ་གསོ་ཁང་ལས་བྱེད་ཚང་མ་བསམ་པ་ཐག་ཐག་ཆོད་ཚང་མ། དེ་ང་ཚོ་དཔེ་དེ་དང་པོ་ནས་བོད་བརྒྱུད་ཁྱིམ་སྡེ་དེ་ད་བོད་གཞུང་ལ་སྐུ་ངལ་ཁྱོན་ནས་བཟོས་མྱོང་ཡོད་མ་རེད། ང་ཚོ་དེ་དུས་བོད་ནས་ཡོང་པ་མི་བསམ་བློ་ཡོད་པ་མང་པོ་ཡོད་རེད། ཨ་ནི་དེ་ལས་ཀ་བྱས་དེ་དུས་ཙམ་པ་ད་ཚོང་པོ་རྒྱལ་ཁབ་ཤོར་ཚར་རེད་པ། ཁྲིམས་ཀྱི་དབང་ཆ་ང་ཚོ་ལ་ཡོད་མ་རེད་པ། ཨ་ནི་མི་ག་ཚོད་ད་ང་རང་ཚོ་དང་བླངས་ཀྱི་ད་བྱེད་དགོས་རེད་ཟེར། ང་ཚོ་སྒྲིག་འཛུགས་བཟོས་པ་སྒྲིག་འཛུགས། ང་ཚོའི་བུ་གསོ་ཁང་འདིའི་ནང་ལ་བརྟེན་ནས་ང་ཚོ་ལས་བྱེད་ཚོ་ད་ང་ཚོ་རང་འགྲིག་ཐིགས་པ་ཁོ་ན་བྱས་ནས་སོ་སོས་ཁྲིམས་ཁུར་མ་འགྲིག་མ་ཚོ་སྒྲིག་འཛུགས་བཟོས་པ། ང་ཚོས་སྒྲིག་འཛུགས་དོན་ཚན་13་ཡོད་ཅེས་བཟོས་པ་རེད། དེའི་ནང་ལ་ང་ཚོས་ད་དང་པོ་དཔེ་ང་ཚོ་བོད་ཀྱི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་བཀའ་དྲིན་གྱིས་ཨ་ནི་བོད་ལ་ཡ་ཡ་རབས་ཅིག་ཡོད་རེད་ཟེར། ལུགས་སྲོལ་བཟང་པོ་ཅིག་ཡོད་རེད་ཟེར། ལུགས་སྲོལ་བཟང་པོ་ཅིག་གང་ཡིན་ཟེར་ན་ད་ཡ་རབས་བྱེད་ཡག་བཟང་པོ་ཅིག་ཡོད་རེད། དེ་གང་ཡིན་ཟེར་ན་ཡོང་ས་དེ་ག་ནས་ཡོང་ས། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ནས་བྱུང་བཞག་ཟེར། བྱས་ཙང་ང་ཚོས་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་གཞི་ལ་བཞག་ནས་གཙང་མའི་བསམ་པ་རྣམ་དག་བྱེད་དགོས་རེད། ཨ་ནི་དེ་བོད་ཕྲུག་ཁྱིམ་སྡེ་ནང་སླེབས་པ་ཡིན་ན་ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་འདི་ཆོས་ལུགས་མི་འདྲ་ཡིན་ཟེར་ཡ་སྐད་ཆ་ཡོད་མ་རེད། སྔས་མ་ཕ་བསད་པའི་མི་ཅིག་ཡིན་ན་ད་མི་ཚང་འདིའི་ནང་ལ་ཡིན་ན་སྤུན་ཀྱག་གཅིག་ནང་བཞིན་གྱི་བསམ་བློ་བཏང་དགོས་ཡོད་ཟེར་ང་ཚོས་སྒྲིག་འཛུགས་བཟོས་པ་རེད། དེ་རང་ཏག་ཏག་ཕྱིན་ཡོད་རེད། ད་ང་ཚོ་བོད་ཕྲུག་ཁྱིམ་སྡེའི་ནང་ལ་ཆོལ་ཁ་ཆོས་ལུགས་ཀྱི་སྐད་ཆ་ཚིག་གཅིག་ཡོད་མ་རེད། བོད་པ་ཡིན་པའི་གཞུང་ལ་གཅིག་པ་རེད་ད། ཁམས་པ་ཡིན་ན་རེད། ཨ་མདོ་ཡིན་ན་རེད། ད་འབྲོག་པ་ཡིན་ན་རེད། ད་སྟོད་པ་ཡིན་ན་རེད། སྨད་པ་ཡིན་ན་རེད། གཙང་པ་ཡིན་ན་རེད། དབུས་པ་ཡིན་ན་གཅིག་རང་རེད་མ་གཏོགས། ཁྱད་པར་ཟེར་མཁན་དེ་སྤུ་ཙམ་ཅིག་ཡོད་མ་རེད། དེ་ང་ཚོ་བོད་ཕྲུག་ཁྱིམ་སྡེ་ཚུགས་པ་ནས་བཟུང་ད་ལྟ་བར་དུ་ཁོ་ན་བོད་ཕྲུག་ཁྱིམ་སྡེ་ནང་ལ་དེ་དཀའ་ངལ་དེ་ཁྱོན་ནས་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་བོད་ལ་ང་ཚོ་བོད་མི་རྡོག་རྩ་གཅིག་སྒྲིལ་མ་བྱས་པའི་དབང་གིས་རྒྱ་མིས་ལས་སླ་པོ་བྱས་ལ་ང་ཚོ་བོད་ཟས་པ་རེད་བ། ད་ལྟ་བོད་པ་ཚང་མ་གཅིག་དགོས་ཀྱི་འདུག་བསམ་པ་དེ་ང་ཚོ་དེ་དུས་ནས་བསམ་བློ་ནང་ལ་བལྟས་ཚོད་ཡོད་རེད། དེ་ང་ཚོ་བོད་ཕྲུག་ཁྱིམ་སྡེའི་ནང་ལ་དེ་བསམ་བློ་དེ་ཡོད་ནས་བོད་ཕྲུག་ཁྱིམ་སྡེ་ནང་ལ་ད་ཁོ་ནས་དཀའ་ངལ་དེ་ད་ལྟ་ཡོད་མ་རེད། སྔ་མ་བྱུང་ཡོད་མ་རེད་རྩ་ནས། ང་ཚོ་བོད་ཕྲུག་ཁྱིམ་ནང་ལ་མ་འཆམ་པ་དེ་འདྲ་ཕར་ཚུར་ང་ཚོ་ཆོས་ལུགས་ཀྱི་མ་འཆམ་པ་དང་མི་རིགས་ཀྱི་མ་འཆམ་པ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། རེད་རེད་རེད། བཀྲ་ཤིས་བདེ་ལེགས་ནང་བོད་ཕྲུག་ཁྱིམ་སྡེ་དཔེ་དང་པོ་ཚུགས་པ་ནས་ད་ལྟ་བར་དུ་ཡར་རྒྱས་ཁོ་རའི་ནང་ལ་ཕྱིན་ཡོད་མ་རེད། དཀའ་ངལ་ཞེ་དྲག་བྱུང་ཡོད་མ་རེད། ཨ་མ་ལགས་ཀྱི་མཚན་ལ་ག་རེ་གསུངས། དབྱངས་ཅན་སྒྲོལ་དཀར། རེད་རེད། ཨ་མ་གི་ཕ་ཡུལ་ག་བ་ནས་རེད། ལྷ་ས་རེད། ལྷ་ས་ནས་རེད། ཡ་ཡ་ཡ། ང་ལྷ་ས་སྡིག་མོ་རང་ཡིན། རེད། དེ་ནས་ཨ་མ་ལགས་རྒྱ་གར་ལ་ག་དུས་ཕེབས་རེད། ད་ག་རུ་59་སོང་རེད། ཨོ། ང་འདི་ལོ་སླེབས་རེད། ཡ་ཡ་ཡ། ང་བོད་ནས་ཡོང་ངས་ཞུས་སོང་། ང་ཚོ་འདི་ག་རེ་རྡ་རམ་ས་ལ་བཟོ་གྲྭ་བཙུགས་ཀྱི་རེད་ལབ་སོང་། ང་ཚོ་མུ་སུ་མ་རི་ནས་ཡོང་བ་རེད། ཨ་ནི་བཟོ་གྲྭ་བཙུགས། ཨ་ནི་དེ་ལ་ཐོ་རྒྱབ་རེད། ཨ་ནི་དེ་སླེབས་དུས་ཙ་ནས་ཨ་ནི་ཟླ་བ་གཅིག་དང་ཕྱེད་ཀ་ཙམ་པའི་ཁ་ལག་ཟས་ནས་ད་ཡར་མི་མང་150་ཡོད་རེད། ཨ་ནི་དེ་འདྲ་དུས་དུས་ཙ་ནས་དེ་ལ་བཞག་སོང་། དེ་ཀུ་ཊི་མང་མ་ཆོག་རེད། ད་ཧོལ་རྙིང་པ་ཞིག་འདུག་ཨ་ནི་འོ་འདི་ཧོལ་རྙིང་ཆེན་པོ་ཅིག་ཡོད་རེད། ཨ་ནི་དེ་ནང་མི་མང་སྤང་བྱ། ཨ་ནི་སོ་སོ་ཁ་ལག་བཟོས་ཏེ། ཨ་ནི་དེ་ནས་ད་དེ་ལ་ཁ་སོ་ནས་བི་གའི་ངོ་ལོག་གི་འཇུར་བསྐོན་སོང་ལ་མི་མང་ཚང་མ། ཨ་ནི་རེ་སེང་དེ་ཉིན་དེ་གི་ཨ་ནི་ད་ཁྱེད་རང་ཚོ་ཁ་སོ་ལམ་བཟོ་རྒྱུག་ག་འགྲོ་གི་རེད་ཟེར། ཨ་ནི་དེ་བཟོ་གྲྭ་ཚུགས་གི་མ་རེད་ཟེར། ཨ་ནི་འོ་འདུག་ཅེ་ན་ཨ་ནི་ལམ་བཟོ་རྒྱུག་ག་ལོ་གཅིག་འདུག་སེ་སླེབས་རེད་ན། ཨ་ནི་དེ་ནས་ངའི་པཱ་ལགས་ཤིག་ངའི་དེ་གི་སྤུན་ཀྱག་ལུང་པ་གཅིག་གི་སྤུན་དེ་ལ་གཉེར་པ་གནང་དགོས་རེད། ཨ་ནི་དེ་ནས་ཨ་ནི་ཁོ་རང་ཚོ་ཆ་སྒྲིག་ཕེབས་སོང་ན་ཨ་ནི་སིམ་ལ་ལ་དེ་ནས་སློབ་གྲྭ་གསར་པ་བཙུགས་དགོས་ཡོད་རེད་ཟེར། ཨ་ནི་དེ་ལ་འགྲོ་ན་ཨ་ནི་ཡག་པོ་ཡོད་རེད་ཟེར། ཨ་ནི་དེ་དུས་མ་མ་ཟེར་མ་མ་ཟེར་ན་ཧ་གོ་མ་རེད། ང་ཚོ་བོད་ལ་མེ་མེ་ཟེར་བ། ཨ་ནི་དེ་ནས་ཕ་གི་ལ་ལོ་གསུམ་བསྡད་པ་རེད། ཕ་གི་ལ་རང་ཞིབ་འཇུག་ཧུར་ཐག་འབད་ཐག་ཞུས་པ་ཡིན། ཨ་ནི་དེ་ནས་ལས་བྱེད་དེ་ཚོ་སྤུ་གུ་50་ཙམ་ཞིག་ཡོད་རེད། ཨ་ནི་སྤུ་གུ་དེ་ཚོ་ཡར་སིམ་ལ་རང་ལ་བཏང་ན་སོང་། ང་ཚོ་སིམ་ལ་ཀ་སོ་ལིན་ཟེར་བསྡད་ཡོད་རེད། མང་ཙམ་ཡོད་རེད། ཨ་ནི་ལས་བྱེད་དེ་ཚོ་ཚུར་ཡོང་ཉན་ནས་ཤོག་གསུངས་སོང་། ཨ་ནི་པཱ་ལགས་ཉན་ད་ཨ་ནི་ངས་ཚུར་ཡོང་བ་རེད། ཨ་ནི་དེ་ནས་ང་ཚེམ་བུ་ཤེས་ཀྱི་ཡོད། ང་རང་པཱ་ལགས་ན་གང་ག་ཚེམ་བུ་ཡོད་པས། ཨ་ནི་དེ་དུས་ཙམ་ནས་དེ་ལ་ཚེམ་ཁང་བཙུགས་དུས་ངེད་ལ་མ་མ་ཏོག་ཙམ་བྱས་པས་སིམ་ལ་ནས་ཚུར་སླེབས། ཨ་ནི་དེ་ནས་ད་ལྟ་དེ་ད་སྐུ་ངོ་འདི་ཤག་ཚ་རེད། དེ་ཡི་གེ་དབུ་འཛིན་རེད་ཤག་ང་ཚོ་དེ་དུས་ཙམ་ནས་ཌི་སི་ཡོད་འཛིན། ཨ་ནི་ཁྱེད་རང་འདུག་བྱས་སོང་། ཨ་ནི་ཁྱེད་རང་ག་ཡོད་ན་ང་མ་མ་བྱོས། ཨ་ནི་ཁྱེད་རང་ཚེམ་བུ་ཤེས་པ་ཚེམ་བུ་རྒྱག་དགོས་རེད་གསུངས། ཨ་ནི་ཚེམ་ཁང་རྒྱུག་ཨ་སོང་། ཨ་ནི་ང་ཚེམ་ཁང་ལ་ཡང་ལོ་གཅིག་ལྷག་ཙམ་བསྡད་ཡིན། ཨ་ནི་དེ་ནས་རྒན་བསྟན་འཛིན་ལགས་འདི་ཁྱིམ་ཚང་བཟུང་དགོས་རེད་གསུངས། ཨ་ནི་ཁྱིམ་ཚང་ཅེས་བྱུང་གི་མ་རེད། ཡར་ཐེངས་མ་གསུམ་དུ་ཞུས་ཡིན་ད། ཨ་ནི་གཞུག་གུ་དེ་རྒན་བསྟན་འཛིན་ལགས་བཀའ་བཀྱོན་གནང་སོང་། མི་ཚོ་ཁྱིམ་ཚང་ཡར་ཞུ་དགོས་རེད། ཁྱེད་རང་གཉིས་ཁྱིམ་ཚང་མེད་ཟེར་ག་རེ་བྱེད་ཀྱི་རེད་གསུངས། ཨ་ནི་དེ་ནས་ཨ་ནི་ཡར་ཁྱིམ་ཚང་རང་བྱས་བསྡད་པ་རེད་ན། ཨ་མ་ལགས་ཀྱིས་ད་ལྟ་གི་མ་མ་ད་སྤུ་གུ་ད་ནོ་གི་མ་མ་བྱས་རེད་བ། ཨ་ནི་དེ་སྒང་ལ་ད་མ་མ་བྱས་དེ་སྒང་ལ་ཨ་ནི་སྤུ་གུ་ད་ལ་སྤུ་གུ་ལ་བདག་པོ་རྒྱག་ཡ་དེ་དཀའ་ངལ་ཆེ་ཤོས་ག་རེ་འཕྲད་སོང་། དཀའ་ངལ་ཆེ་ཤོས་གང་ཡང་མི་འདུག་རེད་རེད་རེད། ང་རང་བུ་མོ་གཅིག་ལས་ཡོད་མ་རེད་བ། རེད་རེད། ཨ་ནི་ག་ཟེར་སྤུ་གུ་དཀའ་ངལ་གང་ཡང་བྱུང་མ་སོང་། རེད་ད་ལྟ་སྤུ་གུ་དེ་ཚོ་གང་ག་ཁ་ལ་ཉན་པོ་བྱས། ཨ་ནི་ཁྱིམ་ཚང་16་སྤུ་གུ་ཟེར་ཚུལ་ན་ཡང་རྒན་ལགས་དེ་ཚོས་ཆ་བཞག་ན་སློབ་སྦྱོང་ཡག་པོ་ཡོད་རེད་གསུང་གི་རེད། ཨ་ནི་སྒྲིག་འཛུགས་ཡག་པོ་ཡོད་འདི་གསུང་གི་རེད་ན། རེད་རེད། ཨ་ནི་ད་ལྟའི་སྤུ་གུ་དེ་ཚོ་ཁོ་རང་ཚོ་སྤུ་གུ་རྙིང་པ་དེ་ཚོ་སྤུ་གུ་གཉིས་གསུམ་ཁྲིད་ནས་ཨ་ནི་ཐུག་ག་ཡོང་རེད་སྙིང་རྗེ་ན། ཕྱི་རྒྱལ་ཟླ་བ་ག་པར་ཡིན་ནའི་མང་པོ་ཡོད། ང་ཚོ་ག་དུས་ནས་ཚུར་ཐུག་ག་ཡོང་རེད་ན། རེད་རེད་རེད། ང་ཚོ་དང་པོ་ཚུད་དུས་ད་ལྟ་ད་མཐོ་འགྲོ་རང་རེད། རེད། ཉི་མ་ང་ཚོ་ཚུད་དུས་ད་ཞལ་ལག་ཡིན་ནའི་གནད་འགག་འགྲོ་གི་རེད། ད་སྤུ་གུ་ཚང་མ་ཁྲོན་འགྲོ་ཚང་མ་སྤུ་གུ་མཉམ་དུ་རྒྱག་དགོས་རེད་རེད་བ་ན། ད་དེ་ནས་ནི་ལོ་ཁ་ཤས་ཀྱི་ནང་ནི་ཁྱིམ་ཚང་ལ་མར་ཞལ་ལག་བཟོས་རེད་བ་ན། ཁྱིམ་ཚང་ཞལ་ལག་བཟོ་དུས་ང་རང་རི་མོ་འདི་ཏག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 ་ང་རང་རང་གིས་བྱེད་ཀྱི་ཡོད་ནོ། སྤུ་གུ་ལ་ཞེ་དྲག་བསྐུར་གྱི་མེད། སྤུ་གུ་ཁ་ཆག་སྣ་རེ་བྱུང་ན་དཔེ་ཟ་གི་རེད་བ་ནོ། ཨ་ནི་སྤུ་གུ་སྙིང་རྗེ་བོད་ནས་རྐང་ཐང་ད་སློབ་སྦྱོང་བྱེད་ཡག་ལ་བཏང་བ་རེད་བ་ནོ། ཨ་ནི་སློབ་སྦྱོང་ཡག་པོ་བྱུང་ཅིག་བྱུང་འདུག་ང་རང་ད་གལ་ཤེས་མེད། ཀ་ཁ་མ་ག་ག་མ་འདུག་གལ་ཤེས་མེད། ཨ་ནི་སྤུ་གུ་འདི་གས་དཔེ་ཡག་པོ་ཡོད། ཁ་ཆག་སྣ་རེ་ཅིག་བྱུང་མ་སོང་ན། གང་ག་ཡག་པོ་སློབ་སྦྱོང་ཡག་པོ། སྤྱོད་ལམ་ཡག་པོ་གང་ག་ཡག་པོ་ཡོད། རྒན་ལགས་གང་རྙིང་པས་མཁྱེན་གྱི་རེད། གང་ ད་ཁྱིམ་ཚང་བུ་16་ཕྲུ་གུ་ཞེ་ས་ཡག་ཅོ་རེད། སློབ་སྦྱོང་ཡག་ཡོད་ད་གསུང་ང་ཅེ་ཆ་ཤ་ཤ་ཉ་ཤ་ན་ཤ་གནང་གི་རེད་ན། རེད་རེད། དེ་ནས་ཨ་མ་ལགས་ད་ལྟ་གི་བོད་ཁྱིམ་ཡིན་ན་ངོ་མ་གི་བོད་ཁྱིམ་གི་གནས་སྟངས་ག་འདྲ་ཞིག་རེད། དེ་ཐུང་ཐུང་ཞིག་གནང་། ད་སྔོན་མ་ད་སྐུ་ལས་ཁག་པོ་ཞེ་དྲག་ཡོད་རེད་པ། ད་དཔེར་ན་ད་རམ་བི་ག་མོ་ལོ་ཀན་ཅི་ནས་རས་གཟན་འོག་ག་འགྲོ་གི་རེད། ཕྲུ་གུ་གཡོག་པོ་རྒྱུག་གི་རེད། རས་གཟན་འོག་ག་འགྲོ་གི་རེད། ཤིང་འོག་ག་འགྲོ་གི་རེད། ཨ་ནི་ཕོ་བྲང་གི་རྩྭ་དང་ཚོ་རྔ་ག་འགྲོ་དུས་མི་ཚང་མ་དཀའ་ལས་ཅིག་བརྩི་གི་མ་རེད། གཞས་གཏོང་གི་གཏོང་གི་ཅིག་རྒྱལ་བ་དོག་འགྲོ་གི་གཞས་གཏོང་གི་གཏོང་གི་ཡོང་གི་ཅིག་རེད། དེ་བ་རེད་ན། ད་ལྟ་གི་གནས་སྟངས་ག་འདྲ་ཞིག་ཆགས་འདུག་རེད། ད་ད་ལྟ་ད་དངོས་གནས་གྲ་རྒྱས་པོ་ཞེ་དྲག་ཡོད་རེད་པ། རེད་ད་རེད། གླ་ཆ་དང་ཚོ་ཆད་ཅིག་ཡོད་རེད། ཞེ་པོ་ཡོད་རེད་པ་ན། ཡིན་ནའི་ད་གྲ་རྒྱས་པོ་ཞེ་དྲག་ད་བཞུགས་ས་གང་ཅིའི་ཐོག་ནས་ཡག་པོ་ཡོད་རེད་པ་ན། ད་སྔོན་མ་ཕྲུ་གུ་དེ་ཚོ་སློབ་སྦྱོང་ཡག་པོ་ཡོད་རེད་ན། སློབ་སྦྱོང་ཡག་པོ་རེད་ན། ད་ལྟ་རྒན་ལགས་ཚོ་ཡག་པོ་ཡོད་ཀྱི་རེད་པ་ན། ད་ལྟ་ངས་དེ་ཊི་ཝི་ནང་ལ་ཉན་དུས་ཙ་ནས་ཡིག་ཚད་བཏང་གནང་ར་སློབ་གྲྭ་ཡོང་དུས་ན་དེ་ཊི་སི་ཡི་ཕྲུ་གུ་ཞེ་དྲག་རང་གོ་ཡ་མི་འདུག་དེ་ལྟས་ཡང་སེམས་པ་ཕངས་འདུག་ཨ། ད་གཞན་སྔོན་མ་དུས་ཙ་ནས་ཞལ་ལག་དཔེ་ཡག་པོ་ཡོད་རེད། བཞུགས་ས་ཡག་ཐག་ཆོད་ཡོད་རེད། སྔོན་མ་ཞལ་ལག་འདི་ཡོད་མ་རེད་ད། ནི་ཡོད་མ་རེད། ད་དཔེ་སོ་སོའི་ཁྱིམ་ཚང་ཞུ་དུས་ན་ནི་སོ་སོས་ག་རེ་བཟོ་ནའི་འགྲིག་པ་རེད། ཡིན་ན་ཀུན་ད་ཅི་ནི་པ་ཏི་དེ་ཚོ་ལ་ཚད་ཡོད་རེད། ཅི་འབྲས་གྲོ་ཞིབ་ལ་ནི་ཚད་ཡོད་མ་རེད། སོ་སོའི་ཁྱིམ་ཚང་ལ་ག་རེ་སོ་སོའི་རེད་ན། ཞལ་ལག་ནི་དཔེ་ཡག་པོ་ཡོད་རེད་ན། སྔོན་མ་ཊི་སི་ཡོད་ཟེར་ནས་སྐྱིད་པོ་འདུག་ན། ཁམས་ཚན་དེ་ཚོ་བཙེམ་བཅུག་དེ་ང་ཚོ་ཁམས་ཚན་བགོ་བཤའ་རྒྱག་གི་རེད་པ། ད་སོ་སོའི་ལྟད་མོ་འདི་སོ་སོའི་ཁམས་ཚན་ནི་དཔེ་སྐད་རྒྱབ་ནས་ལག་པ་གཉིས་འདི་ཆག་ཅིག་རེད་ན། ཕྲུ་གུ་དེ་གང་ག་ལོག་ན། ད་ཕྲུ་གུ་དེ་ཚོ་ཁོང་ཚོ་ཁམས་ཚན་ལོགས་ཀ་ལོགས་ཀ་ཡོད་རེད། ད་ངའི་ཁམས་ཚན་འདི་ཤོར་སོང་། ང་མ་འོག་དེ་མ་རེད་ཁྱིམ་ཚང་། ཁོང་ཚོ་ཡིན་མ་རྡོ་རྒྱག་ཕ་ནས་ཡོང་གི་རེད། ཁོང་ཚོ་ཨ་མ་ལགས་ཁྱིམ་ཚང་ཤོར་སོང་། ང་ཨ་མ་ལགས་ཁམས་ཚན་ཤོར་སོང་ད་ལབ་ཀྱི་རེད། འདྲེ་ད་ལ་གཅིག་པ་རེད་ལབ་ཀྱི་ཡོད། ངས་ཕྲུ་གུ་དེ་ཚོ་གང་ག་ཧ་ཧུ་སུ་ཡག་པོ་ཡོད་ན། ཁ་ཆ་ན་རེ་ན་ལོ་དེ་ག་ཚོད་ཞབས་ཕྱི་ཞུས་ནས་ཁ་ཆ་ན་རེ་འདི་ཅེས་མེད། ལབ་རྒྱུ་གླེང་རྒྱུ་འདི་ཅེས་མེད། ང་རང་ཞབས་ཕྱི་ཧུར་ཐག་བ་ཐག་ཞུས་ཡིན། པཱ་ལགས་ཁྱོ་ག་དེ་མ་བྱན་ཡིན། མ་བྱན་ཞབས་ཕྱི་ཧུར་ཐག་བ་ཐག་ཞུ་མཁན་རང་ཡིན། ད་དུས་ཚོད་མ་ཐོན་ནས་ནི་གཞི་ནས་ཧ་གོ་འདུག་ཨ། ཞབས་ཕྱི་ཡག་པོ་ཞུས་པ་དེ་མ་ཐོན་དུས་ཨ་ནི་རྒན་ལགས་ཚོ་གང་ཨ་ནི་ཨ་མ་ལགས་སོང་ཞིག་ཅིག་རྟེན་གཞི་འདྲ་ཅིག་འདིར་གནང་ག་ཆེ། ཨ་མ་ལགས་ཁྱེད་ཚོ་སྐལ་པ་བཟང་པོ་དང་བསོད་ནམས་ཆེན་པོ་རེད་ད་འདིར་གསུང་ག་འགྲིག་གི་འདུག་ཨ། དེ་ང་རང་མ་ཐོན་ནས་གཞི་ནས་ཧ་གོ་འདུག་སོ་སོའི་ཞབས་ཕྱི་ཁྱིམ་ཚང་ཞབས་ཕྱི་ཞུས་པ་དེ་ནང་།